ལོ་4་ཡིན། ང་ལོ་5་ཡིན། ང་ལོ་6་ཡིན། ང་ལོ་7་ཡིན། ང་ལོ་8་ཡིན། ང་ལོ་9་ཡིན། ང་ལོ་10་ཡིན། ང་ལོ་11་ཡིན། ང་ལོ་12་ཡིན། ང་ལོ་13་ཡིན། ང་ལོ་14་ཡིན། ང་ལོ་15་ཡིན། ང་ལོ་16་ཡིན། ང་ལོ་17་ཡིན། ང་ལོ་18་ཡིན། ང་ལོ་19་ཡིན། གུས་པ་ལོ་20་ཡིན། ང་ལོ་21་ཡིན། ང་ལོ་22་ཡིན། ང་ལོ་23་ཡིན། ང་ལོ་24་ཡིན། ལོ་25་ཡིན། ང་ལོ་26་ཡིན། ང་ལོ་27་ཡིན། ང་ལོ་28། ང་རང་ལོ་29་ཡིན། ང་རང་བོད་ལོ་30་ཟིན་གྱི་ཡོད། ང་ལོ་31་ཡིན། ང་ལོ་32་ཡིན། ང་ལོ་33་ཡིན། ང་ལོ་34་ཡིན། ལོ་35་ཡིན། ང་ལོ་36་ཡིན། ལོ་37་ཡིན། ང་ལོ་38་ཡིན། ང་ལོ་39་ཡིན། ང་ལོ་40་ཡིན། ང་ལོ་41། ང་ལོ་42་ཡིན། ལོ་43་བྱས། ང་ལོ་44་ཡིན། ང་ལོ་45་ཡིན། ང་ལོ་46་ཡིན། ལོ་47་ཡིན། ང་ལོ་48་ཡིན། ལོ་49་ཡིན། ལོ་50་བྱས། ང་ལོ་51་ཆགས་འགྲོ་གི་ཡོད། ང་ལོ་52་ཡིན། ང་ལོ་53་ཡིན། ད་ལྟ་ལོ་54་ཡིན། ང་ལོ་55་ཡིན། ང་ལོ་56་ལ་ཡིན། ལོ་57་ཡིན། ང་ལོ་58་ཡིན། ང་ལོ་59་འགྲིག་གི་ཡོད། ལོ་60་སླེབས་ཡོད། ང་ལོ་61་ཡིན། ང་ལོ་62་ཡིན། ལོ་63་ཡིན། ང་ལོ་64་ཡིན། ལོ་65་ཡིན། ང་ལོ་66་ཡིན། ད་ལོ་ལོ་67་སླེབས་ཡོད། ང་ལོ་68་ཡིན། ང་ལོ་69་ཡིན། ང་ལོ་70་ཡིན། ང་ལོ་71་ཡིན། ང་ལོ་72་ཡིན། ང་ལོ་73་ཡིན། ལོ་74་སླེབས་ཀྱི་ཡོད། ལོ་75་ཡིན། ང་ལོ་76་ཡིན། ང་ལོ་77་ཡིན། ལོ་78་ཡིན། ང་ལོ་79་ཡིན་ད་ལོ། ངའི་ལོ་80་ཡིན་ལ། ལོ་88་ཡིན། ལོ་82་ཡིན། ལོ་83་ཡིན། ང་ལོ་84་ཡིན། ང་ལོ་85་ཡིན། ལོ་86་ཡིན། ད་ལོ་ལོ་87་ཡིན། ལོ་88་ཡིན། ང་ལོ་89་ཡིན། ལོ་90་ཡིན། ངའི་མིང་ལ་ཨེ་ཅེ་ཡིན། ང་ལོ་4་ཡིན། ཨ་ནི་གོང་ས་མཆོག་ལ་སེམས་ཅན་དང་བུ་མ་སི་ལའི་དུ་འོན་ཀྱང་ང་བསད་མེད། ང་མིང་ལ་ཇོ་ཏན་ཡིན། ང་ལོ་5་ཡིན། སྤྱན་རས་གཟིགས་ཀྱིས་རྫུན་མ་མ་བཤད་ལབ་ཡི་འདུག་འོན་ཀྱང་ང་རྫུན་མ་བཤད་མེད། ངའི་མིང་ལ་བསྟན་ཆོས་ཡིན། ང་ལོ་6་ཡིན། གོང་ས་མཆོག་གིས་ང་ཚོ་བོད་པ་ཡིན་པ་དྲན་པ་མ་བརྗེད་གསུངས་སོང་། ང་དྲན་པ་བརྗེད་མེད། འོན་ཏེ་ཞིག་ང་བོད་ཡིག་ཡག་པོ་སྦྱང་གི་ཡོད། ངའི་མིང་ལ་ཡིད་འཕྲོག་ཡིན། ང་ལོ་7་ཡིན། ངས་གོང་ས་མཆོག་གི་བཀའ་སློབ་ཟུག་ཤོས་དེ་ལབ་ན། མི་ལ་སེམས་པ་བཟང་པོ་བྱས། མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ། འོ་དེ་བྱས་ནས་ང་སེམས་པ་བཟང་པོ་བྱེད་ཀྱི་ཡོད། ངའི་མིང་ལ་ཐོམ་ངམ་ཡིན། ང་ལོ་8་ཡིན། གོང་ས་མཆོག་གི་བཀའ་སློབ་ཡག་ཤོས་དེ་བཟང་སྤྱོད་བྱེད་གསུང་གི་འདུག་འོན་ཏེ་ནས་ངས་མི་གཞན་ལ་སེམས་པ་བཟང་པོ་བྱེད་ཀྱི་ཡོད། ངའི་མིང་ལ་དབྱངས་སྒྲོན་ཡིན། ང་ལོ་9་ཡིན། གོང་ས་མཆོག་གི་བཀའ་སློབ་ཟུག་ཤོས་ནི་ཁོར་ཡུག་གཙང་མ་བཞག་གསུང་གི་འདུག་བྱས་ཙང་ང་གད་སྙིགས་ས་ལ་གཡུག་གི་མེད། ངའི་མིང་རང་གྲོལ་ཡིན། ང་ལོ་10་ཡིན། གོང་ས་མཆོག་གི་བཀའ་སློབ་ཟུག་ཤོས་ག་རེ་བྱུང་ལབ་ན་འཆམ་མཐུན་བྱེད་གསུངས་སོང་། བྱས་ཙང་ང་གྲོགས་པོ་མཉམ་དུ་འཆམ་མཐུན་བྱེད། ངའི་མིང་ལ་ཆོས་སྐྱིད་ཡིན། ང་ལོ་11་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཟུག་ཤོས་གང་བྱུང་ཟེར་ན། ཁོང་གིས་འཛམ་གླིང་གི་ཞི་བདེ་དེ་མིའི་ནང་སེམས་ཀྱི་ཞི་བདེ་ལ་བརྟེན་ནས་བྱུང་གི་ཡོད་པའི་སྐོར་ལ་གསུངས་པས། ད་ལྟ་ང་གང་ཐུབ་ཐུབ་ཀྱིས་སེམས་བཟང་པོ་བྱེད་ཀྱི་ཡོད། ངའི་མིང་ལ་བློ་སེང་ཡིན། ང་ལོ་12་ཡིན། ཨ་ནི་གོང་ས་མཆོག་གི་བཀའ་སློབ་ཟུག་ཤོས་དེ་ག་རེ་ལབ་ན། བོད་སྐད་ཀྱི་རིགས་ལམ་དང་ནང་ཆོས་ལ་གཅེས་ཉར་བྱེད་ལབ་ནས་གསུང་གི་འདུག་དེ་སོང་ཙང་ང་རིགས་ལམ་འདུ་འཛོམས་སྐབས་སུ་མཉམ་ཞུགས་བྱས་པ་དང་། ཨ་ནི་སློབ་གྲྭ་ནང་ཞལ་འདོན་སྐྱོར་དུས་ཙམ་པ་ང་དབུ་མཛད་བྱས་ཡོད། ངའི་མིང་བདེ་གསལ་ཡིན། ང་ལོ་13་ཡིན། གོང་ས་མཆོག་གི་བཀའ་སློབ་ཡག་ཤོས་འདི། བདེ་སྐྱིད་ཀྱི་འབྱུང་ཁུངས་འདི་དངུལ་དང་དབང་ཆ་མ་རེད། བདེ་སྐྱིད་ཀྱི་འབྱུང་ཁུངས་འདི་སེམས་པ་བཟང་པོ་བྱེད་ཡ་དེ་རེད་གསུང་གི་འདུག་སོང་ཙང་ངས་ནམ་རྒྱུན་ནས་སེམས་པ་བཟང་པོ་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ངའི་མིང་ལ་དོན་ལྡན་ཡིན། ང་ལོ་14་ཡིན། གོང་ས་མཆོག་གི་བཀའ་སློབ་ཟུག་ཤོས་འདི་ག་རེ་བྱུང་ཟེར་ན། མི་ཚེ་ནང་དཀའ་ངལ་ག་རེ་འཕྲད་ཡོང་ནའང་འོ་དེ་གདོང་ལེན་བྱེད་དགོས་རེད། དཀའ་ངལ་འདི་སེལ་མ་ཐུབ་ན་འདི་སེམས་ཁྲལ་བྱས་ནས་ཆོ་ས་ཡོད་མ་རེད། ད་ག་རང་ང་རང་མི་ཚེ་ནང་ལག་ལེན་བསྟར་གྱི་ཡོད། ངའི་མིང་ལ་བདེ་སྐྱོང་ཡིན། ང་ལོ་15་ཡིན། གོང་ས་མཆོག་གི་བཀའ་སློབ་ཕན་ཐོགས་ཤོས་དེ་སོ་སོ་གི་དགྲ་དེ་སོ་སོའི་དགེ་རྒན་ཡག་ཤོས་དེ་རེད་གསུང་བ་ནང་བཞིན། ཨ་ནི་ང་རང་སྐབས་རེ་སྐབས་རེ་ཁོང་ཁྲོ་ཟ་དུས་ཨ་ནི་ང་རང་གི་བཀའ་སློབ་དེ་དྲན་པ་ཉར་ནས་ཨ་ནི་བཟོད་སྒོམ་བྱེད་ཡ་ལ་དཔེ་ཕན་ཐོགས་ཀྱི་འདུག། ངའི་མིང་ཐབས་མཁས་ཡིན། ང་ལོ་16་ཡིན། གོང་ས་མཆོག་གི་བཀའ་སློབ་ཟུག་ཤོས་འདི་སོ་སོའི་འཛིན་གྲོགས་ལ་གུས་ཞབས་བྱས་དང་། དམིགས་བསལ་གྱིས་སོ་སོ་དང་མི་འདྲ་བ་ལ་གུས་ཞབས་བྱས་འདི་དཔེ་གལ་ཆེན་པོ་རེད་གསུང་གི་འདུག་འདི་ངའི་སེམས་ནང་བཞག་བཞག་པ་ཡིན། ངའི་མིང་ལ་སངས་རྒྱས་ཡིན། ང་ལོ་17་ཡིན། གོང་ས་མཆོག་གི་བཀའ་སློབ་ཟུག་ཤོས་དེ་ཁོང་ཁྲོ་ལབ་ཡ་དེ་དུག་ནང་བཞིན་རེད་གསུངས་སོང་། བྱས་ཙང་ང་ཁོང་ཁྲོ་མ་ཟ་ཐབས་ཤེས་བྱེད་ཀྱི་ཡོད། ངའི་མིང་ནོར་འཛོམས་ཡིན། ང་ལོ་18་ཡིན། གོང་ས་མཆོག་གི་བཀའ་སློབ་ཟུག་ཤོས་དེ་སེམས་པ་བཟང་པོ་བྱས་དེ་ཆོས་ལུགས་ཚང་མའི་སྙིང་པོ་རེད་གསུང་གི་འདུག་བྱས་ཙང་ང་སེམས་པ་བཟང་པོ་གང་མང་མང་བྱེད་ཀྱི་ཡོད། ངའི་མིང་ལ་ངག་དབང་འཆི་མེད་ཡིན། ང་ལོ་19་ཡིན། གོང་ས་མཆོག་གི་བཀའ་སློབ་ཟུག་ཤོས་དེ། སོ་སོ་གི་སྲོལ་རྒྱུན་གྱི་རིག་གཞུང་ལ་དོ་སྣང་དང་བདག་པོ་རྒྱག་དགོས་རེད་གསུངས་པ་ནང་བཞིན། ང་རང་ཡང་དེ་ལ་དབྱིངས་དང་། ཟློས་གར་ཚོགས་པ་ནང་ལོགས་སློབ་སྦྱོང་སྦྱངས་དང་སྦྱང་བཞིན་པ་ཡིན། ངའི་མིང་ལ་པད་མ་ཡིན། གུས་པ་ལོ་20་ཡིན། ཨ་ནི་གོང་ས་མཆོག་གི་བཀའ་སློབ་ཟུག་ཤོས་ནི། བདེ་སྐྱིད་ཟེར་ཡ་དེ་ཕྱི་དངོས་པོའི་སྟེང་ནས་འཚོལ་ཡ་མ་ཡིན་པ། སོ་སོ་རང་ཉིད་ཀྱི་སེམས་ཁམས་སྟེང་ནས་བསྐྲུན་ཡ་ཡིན་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་གུས་པ་རང་ཉིད་ནས་དེ་ལ་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། ངའི་མིང་ལ་འཆི་མེད་ཡིན། ང་ལོ་21་ཡིན། གོང་ས་མཆོག་གི་བཀའ་སློབ་ཟུག་ཤོས་ག་བྱུང་སོང་ལབ་པ་ན། བོད་པ་ཞིག་ཡིན་པའི་ཆ་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་བྱུང་སོང་། བྱས་ཙང་ད་ལྟའི་ཆ་ལ་ང་རང་བོད་ཀྱི་ས་རཱ་མཐོ་སློབ་ནང་རིག་གནས་སློབ་སྦྱོང་བྱེད་བཞིན་ཡོད། ངའི་མིང་ཡིན་འཕྲོ་ཡིན། ང་ལོ་22་ཡིན། ནི་གོང་ས་མཆོག་གི་བཀའ་སློབ་ཟུག་ཤོས་དེ་བོད་ཀྱི་ལྷ་མོ་སྒྱུ་རྩལ་དེ་བོད་པ་རང་གིས་བདག་པོ་རྒྱག་དགོས་རེད་གསུང་གི་འདུག་ནི་རྒྱ་མིས་ང་ཚོ་ལད་ཟློས་བྱེད་ཐུབ་མ་རེད། བྱས་ཙང་ང་རང་ཡིན་ནའི་ལྷ་མོ་འཁྲབ་ཡ་ལ་དབྱིངས་དང་ནི་ལྷ་མོ་འཁྲབ་སྟོན་ནང་ལ་འཛུལ་ཞུགས་གང་མང་མང་བྱེད་ཀྱི་ཡོད། ངའི་མིང་ལ་བློ་བཟང་ཡིན། ང་ལོ་23་ཡིན། སྐུ་མདུན་གྱི་བཀའ་སློབ་སྙན་ཤོས་འདི། ང་འཇོན་འཇོན་ཡིན། ངས་འཇོན་ས་མ་རེད། ངེད་ཀྱི་སྤྱི་ཚོགས་ལ་ཕན་ཐོགས་ཐུབ་ཀྱི་ཡོད་ན། འདི་བསམ་བློ་ལ་འཁོར་དུས། ཉི་མ་གཅིག་དུག་སྦྲང་ཞིག་མཉམ་དུ་སྐྱེས་ད། དུག་སྦྲང་ཆུང་ཆུང་འདི་གིས་ཁྱད་པར་ག་གམ་བཟོ་གི་འདུག་དེ་ནང་བཞིན་ལས་ཀ་ཡག་པོ་ཆུང་ཆུང་ཅིག་ཡིན་ནའི་ཏན་ཏན་ཁྱད་པར་བཟོ་དགོས་རེད་ཞེས་གསུང་གི་འདུག་ང་འདི་སེམས་ལ་བཞག་བཞག་པ་ཡིན། ངའི་མིང་ལ་ཀུན་བཟང་ཡིན། ང་ལོ་24་ཡིན། སྐུ་མདུན་གྱི་བཀའ་སློབ་ཐད་ཤོས་འདི་མི་ཚེ་གཅིག་གི་ནང་ལོགས་ལ་འགྱུར་བ་བཏང་མ་ཐུབ་པའི་དུས་གཉིས་ཅིག་ཆགས་ཀྱི་ཡོད་རེད། འདས་པའི་ཁ་སང་དང་མ་འོངས་པའི་སང་ཉིན་ཡིན་དུས། དེ་རིང་གི་ཉི་མ་དེ་གལ་ཆེན་པོ་ཡིན་པ་སོང་ཙང་ང་རང་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་འབད་བརྩོན་བྱས་ཡོད། ངའི་མིང་ལ་ཕན་ཐོགས་ཡིན། ལོ་25་ཡིན། ཨ་ནི་གོང་ས་མཆོག་གི་བཀའ་སློབ་ཟུག་ཤོས་དེ་ག་རེ་བྱུང་སོང་ལབ་ན། བོད་ཀྱི་རིག་གཞུང་གཅེས་འཛིན་སྒང་ལ་བཀའ་སློབ་ཡང་སེ་ཕེབས་ཀྱི་ཡོད་དུས། ང་རང་བོད་ཀྱི་ཟློས་གར་ཚོགས་པའི་ནང་ལ་འཁྲབ་སྟོན་པ་ཞིག་ཆགས་ཡོད། ངའི་མིང་བསོད་ནམས་ལུང་བསྟན་ཡིན། ང་ལོ་26་ཡིན། ཨ་ནི་གོང་ས་མཆོག་གི་ཡ་བཀའ་སློབ་ཟུག་ཤོས་དེ། མི་ཚེ་གསོན་པའི་རིང་དེ་ལ་ཡ་མི་ཚེ་དོན་དང་ལྡན་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཡོད་པ་གསུང་གི་ཡོད་པ་ལྟར། ཨ་ནི་ང་རང་ཡིན་ན་ཡ་གང་ཐུབ་ཐུབ་ཡ་ཉམས་ལེན་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡོད་ལ། ད་ག་ནང་བཞིན་ཡ་ང་རང་སོ་སོ་སེམས་དེ་མི་ཚེ་ནང་ལོགས་ལ་ཡ་སེམས་འདུལ་ཡ་དེ་དངོས་གནས་ཁོ་རང་འདི་ལ་ཡ་ཕན་ཐོགས་ཆེན་པོ་ཞེ་པོ་འདུག་ངའི་མིང་ཟླ་བ་ཡིན། ང་ལོ་27་ཡིན། གོང་ས་མཆོག་བཀའ་སློབ་ཟུག་ཤོས་འདི། དེང་སང་འཛམ་གླིང་ནང་རྙོག་དྲ་ཡོང་ས་གཙོ་བོ་ཆེ་ཤོས་འདི། སོ་སོ་ཁེ་ཕན་ཆེད་དུ་མི་གཞན་བེད་སྤྱོད་བྱེད་པ་མ་གཏོགས། རང་སོ་སོ་ཇི་བཞིན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་ཀྱི་ཚོར་བ་ཡོད་པ་དེ་བསམ་མ་ཐུབ་ཙང་། སྡུག་བསྔལ་ཡོང་གི་རེད། བྱས་ཙང་ང་ཉིན་རེའི་འཚོ་བའི་ནང་ལ་སེམས་པ་བཟང་པོ་དང་མི་ལ་འཚེ་བ་བྱེད་ཀྱི་མེད། ངའི་མིང་ལ་ཡང་བསྟན་འཛིན་ཡིན། ང་ལོ་28། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ང་རང་གི་སྙིང་ལ་མདའ་ནང་བཞིན་ཟུག་པ་དེ་ནི། ནང་པའི་ལྟ་གྲུབ་དེ་སྒང་ལ་སློབ་སྦྱོང་བྱས་པ་དེ་ནི་གྲྭ་པ་ཨ་ནེ་ཙམ་གྱི་འགན་མ་ཡིན་པ། དེ་ལས་ཡང་མི་རེ་ངོ་རེ་གི་འགན་ཡིན་པ་དང་། ལྷག་པར་དུ་གཞོན་སྐྱེས་ཀྱིས་དམིགས་བསལ་གྱི་དོ་སྣང་གནང་དགོས་པ་གང་ཞིག་ད་ལྟའི་ཆ་ལ་ང་རང་ངོས་ནས་ཡིན་པ་ཡིན་ན་ཡང་ནང་པའི་ལྟ་གྲུབ་སྒང་ལ་སློབ་སྦྱོང་བྱེད་བཞིན་པ་ཡིན་ལ། ངའི་མིང་བསམ་གྲུབ་ཡིན། ང་རང་ལོ་29་ཡིན། གོང་ས་མཆོག་གི་བཀའ་སློབ་ཟུག་ཤོས་དེ་སེམས་པ་བཟང་པོ་བྱེད་ཤོག་ལབ་ཆགས་ཀྱི་ཡོད། དམིགས་བསལ་ང་རང་དགེ་རྒན་ཅིག་ཡིན་པའི་ཆ་ནས་སློབ་ཕྲུག་ཚོ་ལ་སློབ་ཁྲིད་བྱེད་དུས་བསམ་པ་བཟང་པོ་དང་ཀུན་སློང་བཟང་པོ་དེ་རྟག་པར་འཁྱེར་འགྲོ་གི་ཡོད། འདི་སློབ་མ་དང་ང་རང་ཚང་མ་ལ་ཕན་ཐོགས་ཀྱི་འདུག་ངའི་མིང་ལ་ཡ་བུ་ཆུང་ཡིན། ད་ལོ་ང་རང་བོད་ལོ་30་ཟིན་གྱི་ཡོད། ཨ་ནི་གོང་ས་མཆོག་གི་བཀའ་སློབ་ཟུག་ཤོས་དེ་ང་རང་ག་རེ་རེད་འདུག་ལབ་ན། ཆོས་ལབ་ཡ་དེ་དཔེ་ཆ་དང་ཁ་འདོན་བྱེད་གཅིག་པོ་མིན་ཡ་བྱས། མི་ལ་རོགས་པ་བྱེད་རེད། མི་ལ་ཕན་ཐོགས་ཡ་རེད། དེ་ཆོས་རེད་གསུང་གི་འདུག་བྱས་ཙང་ངས་མི་སུ་ཡིན་ནའི་ར་ཚང་མ་ལ་རོགས་པ་བྱེད་ཀྱི་ཡོད། ངའི་མིང་ལ་ཡ་འཇམ་དཔལ་ལབ་ཀྱི་ཡོད། ཨ་ནི་ང་ལོ་31་ཡིན། ཨ་ནི་གོང་ས་མཆོག་གི་བཀའ་སློབ་ཟུག་ཤོས་དེ། ཨ་ནི་ང་ཚོ་བོད་ཀྱི་རིག་གཞུང་དེ་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་གསུང་གི་ཡོད་རེད། ཨ་ནི་ང་རང་ཆ་བཞག་པ་ཡིན་ན་བོད་ཀྱི་ཟློས་གར་ཚོགས་པ་ནང་ལ་ཡ་སྒྲ་སྙན་དང་པི་ཝང་དེ་ཚོའི་ཐོག་ལ་སློབ་སྦྱོང་བྱས་དང་བྱེད་བཞིན་པ་ཡིན། ངའི་མིང་ལ་དཀའ་ཉེ་ཡིན། ང་ལོ་32་ཡིན། ད་རིན་པོ་ཆེ་གི་ཅིག་བཀའ་སློབ་མཇུག་ཤོས་འདྲ་བོ་དེ་ནི་ལྷག་བསམ་ལབ་ཡ་དེ་གི་གཞི་བཙུགས་ས་དེ་ནི་མི་གཞན་ལ་བསམ་བློ་གཏོང་ཡ་དེ་རེད་གསུང་ཡ་དེ་ཅིག་སེམས་ལ་འཇིགས་པོ་འདྲ་བོ་དེ་འདྲ་བྱུང་སོང་། དེ་འདྲ་ཡིན་ཙང་ང་རང་ཅིག་ཉིན་གཅིག་གི་འཚོ་བའི་ནང་ལ་ཡང་གང་ཐུབ་ཐུབ་ཀྱི་ཅིག་ལས་ཀ་ག་འདྲ་ཅིག་བྱེད་ཀྱི་ཡིན་ན་གཞན་ལ་བསམ་བློ་འདྲ་བོ་ཅིག་གཏོང་ཨེ་ཐུབ་ལྟ་ནས་ཅིག་ཐབས་ཤེས་འདྲ་བོ་དེ་འདྲ་གང་ཐུབ་ཐུབ་ཀྱི་བྱེད་ཀྱི་ཡོད། ངའི་མིང་འཇམ་དཔལ་ཡིན། ང་ལོ་33་ཡིན། གོང་ས་མཆོག་གི་བཀའ་སློབ་སྙིང་ལ་ཟུག་ཤོས་འདི། ཨ་ནི་མི་སོ་སོ་རང་ཉིད་ལ་རྣམ་དཔྱོད་ཡོད་པ་འདི་ཨ་ནི་བེད་སྤྱོད་བཏང་ས་མ་ནོར་བ་བྱེད་དགོས་རེད་གསུང་ཡ་འདི་ཆགས་བསྡད་ཀྱི་འདུག་ང་རང་འདྲ་བོ་ཡིན་པ་ཡིན་ནའི་ལས་ཅིག་མི་ལ་ཡ་མགོ་སྐོར་གཡོག་ཡ་དང་གྲུང་པོ་འཁྲབ་ཡ་གི་རིགས་འདི་མ་བྱེད་ཡ་གི་འབད་བརྩོན་གང་ཐུབ་བྱེད་ཀྱི་ཡོད། ངའི་མིང་མཚམས་གཅོད་ཡིན། ང་ལོ་34་ཡིན། གོང་ས་མཆོག་གི་བཀའ་སློབ་ཟུག་ཤོས་དེ་བདེ་སྐྱིད་དེ་རང་བྱུང་མ་རེད། སོ་སོ་ངོས་ནས་བསྐྲུན་དགོས་ཀྱི་རེད། ང་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ལས་ཀ་ག་ཚོད་ཀྱི་ཡག་ག་བྱས་པ་ཡིན་ན་འདི་ག་ཚོད་ཀྱི་ཡག་པོ་བྱུང་གི་འདུག་ང་རང་ལ། ངའི་མིང་ལ་དར་རྒྱས་ཡིན། ཨ་ནི་ལོ་35་ཡིན། གོང་ས་མཆོག་གི་བཀའ་སློབ་སོ་སོ་ལ་ཟུག་ཤོས་འདྲ་བོ་དེ་ཨ་ནི་སོ་སོ་གཞོན་སྐྱེས་ཡིན་པའི་ཆ་ནས་འཐབ་རྩོད་ནང་ལོགས་ལ་འགན་འཁྱེར་དགོས་རེད་ལབ་ནས་བཀའ་སློབ་ཕེབས་པ་ནང་བཞིན་གྱི་སོ་སོའི་ངོས་ནས་ད་ལྟའི་ཆ་ལ་ཨ་ནི་གཞོན་ལྷན་ཚོགས་སྒྲིག་འཛུགས་ནང་ལོགས་ལ་ཨ་ནི་ལས་ཀ་བྱེད་ཀྱི་ཡོད། ངའི་མིང་ལ་དཀོན་མཆོག་ཡིན། ང་ལོ་36་ཡིན། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ལོགས་ལས་ང་ཁོ་ལས་ཡག་ག་བྱེད་ཡས་ཀྱི་བསམ་བློ་དེ་དོར་བྱས། མདང་དགོང་ང་ལས་དེ་རིང་ང་ཡག་ག་ཅིག་བྱེད་དགོས་རེད་གསུང་དུས་ཙམ་པ་ང་རང་ངོས་ནས་གང་ཐུབ་ཐུབ་ཞིག་ཐབས་ཤེས་བྱེད་ཀྱི་ཡོད། ངའི་མིང་ལ་ལྷ་མོ་ཟེར་གྱི་ཡོད། ལོ་37་ཡིན། རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་ལ་བཀའ་སློབ་ཟུག་ཤོས་དེ་འགྲོ་བ་མི་ཚང་མ་ལ་ལྟ་སྟངས་གཅིག་མཚུངས་བཟུང་དགོས་བཀའ་སློབ་གནང་གི་ཡོད་རེད། ད་ང་རང་ཡིན་ཡང་ཨ་མ་ཞིག་ཡིན་པའི་ཆ་ནས་བུ་ལ་བརྩེ་བ་བཅངས་པ་ནང་བཞིན་མི་ཚང་མ་ལ་ཡང་དེ་གའི་ལྟ་སྟངས་དེ་འདྲ་འཛིན་དགོས་ཀྱི་དེ་ག་ཤུགས་རྒྱག་གི་ཡོད། ངའི་མིང་ལ་ཚེ་དབང་མཐར་ཕྱིན་ཡིན། ང་ལོ་38་ཡིན། གོང་ས་མཆོག་ནས་ང་རང་ཚོ་རིག་གཞུང་བདག་ཉར་བྱས་ཟེར་ནས་བཀའ་སློབ་མང་པོ་ཕེབས་ཀྱི་ཡོད་དུས། ངས་གནའ་རབས་ཀྱི་གླུ་གཞས་མང་པོ་དེང་དུས་ཀྱི་འཕྲུལ་ཆས་དང་རོལ་ཆ་བེད་སྤྱོད་བྱས་ནས་ཉར་ཚགས་བྱས་དང་བྱེད་མུས་ཡིན། ངའི་མིང་ཀུན་བཟང་མོ་ཡིན། ང་ལོ་39་ཡིན། སྐུ་མདུན་རིན་པོ་ཆེའི་བཀའ་སློབ་ཟུག་ཤོས་དེ་ང་ངར་འཛིན་གྱི་བློ་ཏོག་ཙམ་ཆུང་རུ་བཏང་བ་ཡིན་ན་མི་ལ་ཁོང་ཁྲོ་ཟ་བ་དང་ཕྲག་དོག་བྱེད་པ་དང་འདི་འདྲ་ཆུང་རུ་འགྲོ་རེད་གསུངས་པ་དེ་ཡིན། ངའི་མིང་ལ་དབང་ཡིན། ང་ལོ་40་ཡིན། ཨ་ནི་གོང་ས་མཆོག་གི་བཀའ་སློབ་སེམས་ལ་ཟུག་ཤོས་དེ་ཨ་ནི་ང་ཚོ་ནམ་རྒྱུན་ནས་ཉམ་ཆུང་བྱེད་དགོས་རེད་གསུང་གི་འདུག་ཨ་ནི་ཉམ་ཆུང་བྱེད་ན་བྱེད་སྟངས་ཤེས་དགོས་རེད་གསུང་གི་འདུག་ཨ་ནི་འདི་དུས་རྒྱུན་དུ་ང་རང་གིས་ལག་ལེན་བྱེད་འབད་བརྩོན་བྱེད་ཀྱི་ཡོད། ངའི་མིང་ལ་རྡོ་རྗེ་དབང་ཕྱུག་ཡིན། ང་ལོ་41། གོང་ས་མཆོག་གི་བཀའ་སློབ་ཟུག་ཤོས་འདི་མིའི་མི་ཚེ་ནང་ལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། དཀའ་ངལ་རེ་རེ་ནས་ཡང་སྦྱང་ཡ་མང་པོ་ཞིག་ཡོད་རེད། ཡིན་དུས་ཙང་ནས་སེམས་ཤུགས་ནམ་ཡང་མ་ཆག་འདི་ག་དུས་ཡིན་ན་ངའི་སེམས་ནང་ངེས་བསྡད་ཀྱི་ཡོད། ངའི་མིང་རྟ་མགྲིན་ཡིན། ང་ལོ་42་ཡིན། ཨ་ནི་སྐུ་མདུན་གྱི་བཀའ་སློབ་ཟུག་ཤོས་འདི་ང་ཚོའི་རང་བཞིན་ལྷན་སྐྱེས་འདི་བཟང་པོ་རེད་ཟེར་ཏེ། འདི་ག་རེ་རེད་ཟེར་ན་ང་ཚོ་དཀའ་ངལ་འཕྲད་ཡ་ཡིན་ནའི་རེད། སོ་སོ་ནོར་འཁྲུལ་བྱུང་བ་ཡིན་ནའི་རེད། དེ་ཚོ་ཆ་ཚང་ལོ་ལ་ད་ཡར་རྒྱས་བཏང་ན་ཡར་རྒྱས་བཏང་ཡ་གི་གོ་སྐབས་ཆ་ཚང་ཡོད་པ་ཅིག་སྟོན་ཡོང་གི་འདུག་ངའི་མིང་འཇིགས་མེད་བློ་གྲོས་ཡིན། ཨ་ནི་ལོ་43་བྱས། ད་སྐུ་མདུན་བཀའ་སློབ་ནང་ལོགས་ནས་སོ་སོའི་སེམས་ལ་ཕན་ནུས་ཆེ་ཤོས་ཐོན་བཀའ་སློབ་འདི་བསྟན་པ་རིས་མེད་ལ་ཐོས་བསམ་སྒོམ་གསུམ་རིས་སུ་མ་ཆད་པ་གནང་དགོས་ཀྱི་རེད་གསུང་ཡ་འདི་རེད་ཤག་ད་སོ་སོའི་ངོས་ནས་ཡང་འདིའི་ཐོག་ལ་གང་ཐུབ་ཅི་ཐུབ་ཀྱི་ཐོག་འབད་བརྩོན་ཞུ་གི་ཡོད། ངའི་མིང་རིག་བཟང་ཡིན། ང་ལོ་44་ཡིན། ང་རང་ལ་ཡང་སྐུ་མདུན་བཀའ་སློབ་ཨ་ནི་ཟུག་ཤོས་འདི་བྱམས་སྙིང་རྗེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་འདི་མེད་པ་ཡིན་ན་འགྲོ་བ་རིགས་དྲུག་ནི་གནས་ཐུབ་ཀྱི་མ་རེད་ཟེར་དུ་ཟུག་ཤོས་བྱུང་། སོ་སོ་རང་ཉིད་ནས་ཡིན་པ་ཡིན་ནའི་གང་ཐུབ་ཐུབ་ཀྱིས་ཨ་ནི་བྱམས་དང་སྙིང་རྗེ་སྒོམ་ཡས་ཀྱི་འབད་བརྩོན་ཞུ་བཞིན་ཡོད། ངའི་མིང་ལ་ཚེ་རིང་ཕུན་ཚོགས་ཡིན། ང་ལོ་45་ཡིན། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ནང་ནས་ང་རང་ལ་སེམས་ལ་ཟུག་ཤོས་དེ་ནི་དུས་རྟག་ཏུ་སོ་སོའི་སེམས་བཟང་པོ་བྱེད་དགོས་པ་དང་ནི་གཞན་ལ་བྱམས་སྙིང་རྗེ་སྒོམ་དགོས་པ་དེ་གསུངས་བསྡད་ཀྱི་ཡོད་རེད། དེ་སོ་སོའི་ཉིན་རེ་གི་མི་ཚེ་ནང་ལ་ཉམས་ལེན་བྱེད་པའི་སྐབས་ལ་སོ་སོ་རང་ཉིད་ཀྱི་ཡིན་ན་གི་སེམས་ལ་བདེ་སྐྱིད་ཡོང་བ་དང་། ལས་ཀ་བྱེད་པའི་སྐབས་ལ་ལས་ཀའི་ངོ་བོའི་ཆ་ནས་ནི་རང་གཞན་གཉིས་ཀ་ལ་ཕན་རླབས་ཆེན་པོ་ཡོང་གི་འདུག་ངའི་མིང་ལ་དབང་འདུས་ཡིན། ང་ལོ་46་ཡིན། གོང་ས་མཆོག་གི་བཀའ་སློབ་ཟུག་ཤོས་འདི། མི་ཚེ་སྐྱིད་པོ་བྱས་ནས་སྐྱེལ་འདོད་ཡོད་ན་ཆོག་ཤེས་བྱེད་ཐུབ་པ་ཅིག་དགོས་གསུང་གི་འདུག་དེ་མེད་པ་རེད་ཅེ་ན་མིའི་འདོད་པ་ལ་མཐའ་མེད་པ་ནང་བཞིན་བདེ་སྐྱིད་འཚོལ་ན་རྙེད་ཡ་ཡོད་མ་རེད་གསུང་གི་འདུག་བྱས་ཙང་ང་རང་ལ་གང་ཡོད་པ་དེ་ལ་འདོད་པ་ཚིམ་པ་བྱེད་ཀྱི་ཡོད། ང་ལྷ་མོ་མཚོ་ལབ་ཀྱི་ཡོད། ལོ་47་ཡིན། གོང་ས་མཆོག་གི་བཀའ་སློབ་སྙིང་ལ་ཟུག་ཤོས་དེ་སྤྱོད་འཇུག་ནང་གཟུགས་པོ་ལེའུ་དེ་སེམས་ལ་ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད་གསུངས་པ་ནང་བཞིན་ང་ག་དུས་ཡིན་ན་གཟུགས་པོ་ལེའུ་དེ་ཀློག་བྱས་སེམས་ལ་བཟོད་པ་སྒོམ་ཡ་དང་སེམས་ལྷིང་འཇགས་ཡ་ལ་དཔེ་ཕན་ཐོགས་ཆེན་པོ་འདུག་ངའི་མིང་ལེགས་བཤད་ཡིན། ང་ལོ་48་ཡིན། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ད་ཟུག་ཤོས་འདྲ་བོ་དེ་ཨ་ནི་རྒྱུན་ལྡན་ནས་ཨ་ནི་འགྲོ་བ་མི་ཡོངས་གཅིག་སྡུད་ཀྱི་རང་འདུ་ཤེས་དགོས་ཡོད་ཅེས་བཀའ་ཕེབས་བསྡད་ཡོད་རེད། དེ་མཉམ་དུ་ཨ་ནི་བོད་པའི་གནད་དོན་འདི་ཨ་ནི་བོད་ཙམ་མ་ཡིན་པར་འགྲོ་བ་མི་ཡོངས་ཀྱི་ཁེ་ཕན་ཐོག་ལ་ཡིན་པ་འདི་ཨ་ནི་ང་རང་ངོས་ནས་དང་ལེན་ཞུས་བྱས་རྒྱུན་ལྡན་ནས་ལས་ཀ་བྱེད་བསྡད་ཡོད་ཅེས་ཞུ་ཡ་ཡིན། ངའི་མིང་ནོར་འཛིན་ཡིན། ང་ད་ལྟ་ལོ་49་ཡིན། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་སེམས་ལ་ཟུག་ཤོས་འདི། ངེད་ཀྱི་ཆོས་འདི་སྟབས་བདེ་བོ་ཞེ་པོ་ཅིག་རེད། ཨ་ནི་ངེད་ཀྱི་ཆོས་འདི་གཞན་ལ་ཕན་པ་སྒྲུབ་ཡ་དེ་ཡིན། ངའི་མིང་བློ་བཟང་ཀླུ་སྒྲུབ་ཡིན། ད་ལོ་ལོ་50་བྱས། དེ་ནས་གོང་ས་མཆོག་གི་བཀའ་སློབ་སོ་སོའི་སྙིང་ལ་ཟུག་ཤོས་དེ། ཇི་ཙམ་གྱིས་གཞན་ལ་དེ་ནི་ཕན་ཐོགས་བྱེད་པའི་ཚུལ་གྱིས་དེ་ནི་རང་གི་སེམས་ལ་བདེ་སྐྱིད་དང་ཞི་བདེ་འབྱུང་གི་ཡོད་པའི་ད་བཀའ་སློབ་ལམ་སྟོན་དེ་སོ་སོའི་སེམས་ལ་འཇུག་ཤོས་འདྲ་བོ་དེ་ཡིན། ང་མིང་མཁན་པོ་བསོད་ནམས་བསྟན་འཕེལ། ང་ལོ་51་ཆགས་འགྲོ་གི་ཡོད། ཨ་ནི་དེ་རིང་21་གི་ནང་ལོགས་ལ་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཅིག་དགོངས་གཞི་བཀའ་སློབ་གལ་ཆེ་དེ་ད་འཛམ་གླིང་ནང་ལོགས་ལ་དཀའ་རྙོག་ཆེ་ཆུང་ག་རེ་བྱུང་བ་ཡིན་ན་ཡང་གྲོས་མོལ་གྱི་ཐོག་ནས་སེལ་ཐབས་གནང་དགོས་ཡ། དེ་ག་ནང་བཞིན་ང་ཚོ་བོད་དང་རྒྱ་ནག་གི་དཀའ་རྙོག་ཡིན་ན་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གྲོས་མོལ་གྱི་ཐོག་ནས་ཞི་འགྲིག་གནང་ཐུབ་ཡ་གི་དགོངས་གཞི་དང་ལམ་སྟོན་གནང་བསྡད་ཡ་དེ་གལ་ཆེན་པོ་ཅིག་བརྩི་གི་ཡོད། ངའི་མིང་བློ་བཟང་ཡིན། ང་ལོ་52་ཡིན། ཨ་ནི་གོང་ས་མཆོག་གི་བཀའ་སློབ་སྙིང་ལ་ཟུག་ཤོས་དེ་ཨ་ནི་རྟེན་འབྱུང་དང་འབྲེལ་བ་དེ་རེད་ཤག་ག་རེ་ཟེར་ན་ང་དང་ངའི་ཁྱིམ་ཚང་གི་བདེ་སྐྱིད་དེ་མི་གཞན་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་ཨ་ནི་འདི་འཚོ་བ་སྐྱེལ་བའི་སྐབས་ལ་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་འདུག་ཞུ་ཡ་ཡིན། ངའི་མིང་བུ་ཆུང་ཡིན། ང་རང་སྤྱིར་བཏང་སྐྱེས་ཚེས་དེ་དངོས་གནས་ད་ཧ་གོ་གི་མེད་དེ། ཡིན་ནའི་ང་རང་ཡིག་ཆ་ལ་ཆ་བཞག་པ་ཡིན་ན་ང་ལོ་53ཡིན། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་རབ་དང་རིམ་པ་མང་པོ་གནང་བའི་ནང་ལོགས་ནས་ང་རང་སེམས་ལ་ཟུག་ཤོས་དེ་བོད་ཆག་འཇིག་ལ་མནར་བའི་དུས་ཚོད་འདི་འདྲ་ཅིག་ལ་ཨ་ནི་བོད་མི་ཡོད་དོ་ཅོག་གིས་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ལས་ཀ་མ་བྱས་པ་ཡིན་ན་ལས་རྒྱུ་འབྲས་ཀྱི་ངོས་ནས་ཏག་ཏག་བསྡད་ཀྱི་མ་རེད་ཟེར་དེ་འདྲ་ཅིག་བཀའ་སློབ་གནང་ཤག་ཨ་ནི་འདི་ང་རང་ནམ་རྒྱུན་དུ་ལས་ཀ་བྱེད་དུས་ཡོད་དེ་དེ་བཞིན་གྱི་བཀའ་སློབ་དེ་སྙིང་ལ་བཅངས་ཅིག་བྱེད་ཀྱི་ཡོད་ལ། བོད་མི་ཚང་མས་འདི་སྙིང་ལ་བཅངས་དགོས་དེ་གལ་ཆེན་པོ་མཐོང་གི་འདུག་ལགས་སོ། ངའི་མིང་ལ་བསོད་ནམས་རྒྱལ་མཚན་ལབ་ཀྱི་ཡོད། ད་ལྟ་ལོ་54ཡིན། ཅི་སྟེ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་མང་པོ་ཅིག་གནང་ཡོད་པའི་ནང་ལོགས་ནས་ང་རང་ད་སེམས་པ་ནང་ཟུག་ཤོས་དེ་ཆོས་དང་རིག་གཞུང་བ་ང་རང་ཚོས་བདག་སྐྱོང་བྱེད་དགོས་གི་ནང་བདག་སྐྱོང་བྱེད་དགོས་གི་རེད་ཟེར་དེ་ཡིན། བྱས་ཙང་དེ་ཡིན་པ་སོང་ཙང་ང་ལོ་28ཀྱི་རིང་ག་ས་རཱ་མཐོ་སློབ་ནས་མུ་མཐུད་དགེ་རྒན་བྱས་བསྡད་ཡོད་པ་དེ་བཀའ་སློབ་དེ་སྙིང་བཅངས་བྱས་བསྡད་ཡིན་པ་བསྡད་ཡ་ཡིན། ངའི་མིང་ཚེ་སྒྲོལ་མ་ཡིན། ང་ལོ་55ཡིན། གོང་ས་མཆོག་གི་བཀའ་སློབ་ཟུག་ཤོས་འདི་བོད་མི་གཞིས་བྱེས་མཉམ་འཛོམས་ཀྱི་བཀའ་སློབ་བཞིན། ཨ་ནི་གཞིས་བཞུགས་སྤུན་ཟླ་རྣམས་རང་དབང་ཡོང་བའི་ཆེད་དུ་ལ་ཨ་ནི་འཐབ་རྩོད་ཐོག་ལ་ཨ་ནི་ཤུགས་རྒྱག་གི་ཡོད། ངའི་མིང་ལ་བསམ་གཏན་ཡིན། ང་ལོ་56ལ་ཡིན། གོང་ས་མཆོག་གི་བཀའ་སློབ་མང་པོ་ཅིག་གི་ནང་ནས་ང་རང་གི་སེམས་ལ་ཟུག་ཤོས་དེ། དགེ་སློང་དག་གམ་མཁས་རྣམས་ཀྱིས། ཟག་བཅས་བདེ་བའི་ཟས་ཞིམ་དག། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བའི་གུས་ཞིམ་མིན་ཟེར་གསུངས་པ་འདི་ཧ་ཅང་གི་སེམས་ལ་ཟུག་པོ་འདུག་དེ་ང་རང་གང་ཐུབ་ཀྱིས་ནི་ལག་ལེན་འདེབས་ཐུབ་པ་བྱེད་ཀྱི་ཡོད། ངའི་མིང་ལ་ངག་དབང་བརྩོན་འགྲུས་ཡིན། ལོ་57ཡིན། ཨ་ནི་དང་པོ་རྒྱལ་ཆེན་ཐོས་པ་མང་ཐོས་རྩར། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། འོ་དེ་འདྲ་གསུངས་པ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དུས་དང་དུས་ག་དུས་ཡོད་ན་ཐོས་བསམ་སྒོམ་གསུམ་བྱེད་ཤོག་གསུངས་པ་ནང་བཞིན་གྱི་ཨ་ནི་ང་ཚོ་དེ་ལ་འབད་རྩོལ་བྱེད་པའི་ཁོངས་ཡིན། ངའི་མིང་དགེ་བཤེས་སྨོན་ལམ་མཐར་ཕྱིན་ཡིན། ད་ལོ་བོད་ལོ་ལྟར་ན་ལོ་58ཡིན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་དུ་བཀའ་སློབ་གནང་བའི་ནང་ནས་ཨ་ནི་རང་ལོ་16ནས་བཟུང་སྟེ་ད་ལྟ་བར་དུ་བོད་བསྟན་པ་ཆབ་སྲིད་ཀྱི་ཐུགས་འགན་བཞེས་གནང་བསྡད་ཡོད་གསུང་ཡ་དེ་ཧ་ལས་ཡག་གི་རླབས་ཆེན་ཅིག་མཇལ་གྱི་ཡོད་ཞུ་ཡ་ཡིན། ངའི་མིང་ལ་སྤེན་པ་ཚེ་རིང་ཡིན། ང་ལོ་59འགྲིག་གི་ཡོད། ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཅིག་ཡིན་པའི་ཆ་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ཐམས་ཅད་ཨ་ནི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ལ་ཡང་ཚུད་བསྡད་ཡོད་རེད། ཐུགས་བསྐྱེད་དམ་བཅའ་བཞི་དེ་ཨ་ནི་དབུ་ཚོས་ཡག་གི་ཐབས་ཤེས་གནང་བ་ཡིན་ན་ཨ་ནི་ང་ཚོ་ཚང་མ་ལོ་པའི་རྒྱལ་སྤྱིའི་གི་ལོ་བྱམས་བརྩེ་གི་ལོ་སྲུང་བརྩི་ཞུ་ཡ་དེ་ལ་ཡང་ཏན་ཏན་མཉམ་ཞུགས་བྱེད་ཡ་དང་ཨ་ནི་མི་མང་ལ་གོ་རྟོགས་སྤེལ་ཡ་ལ་ཐུགས་ཕན་གསོས་ཀྱི་རེད། ངའི་མིང་རྒྱ་རི་སྒྲོལ་མ་ཟེར་གྱི་ཡོད། ཨ་ནི་ང་ལོ་60སླེབས་ཡོད། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་སློབ་ནང་ནས་ང་རང་རང་ལ་ཟུག་ཤོས་དེ་ག་དུས་བྱུང་བྱས་ནས་ཞུ་དགོས་བྱུང་བ་ཡིན་ན་ཁག་པོ་ཞེ་པོ་རེད་ཤག་གང་ཡིན་ཟེར་ན་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཐམས་ཅད་རང་གི་མི་ཚེ་ནང་གི་གནས་སྟངས་མ་འདྲ་བ། སྒེར་གྱི་ཡིན་ནའི་རེད། ལྷག་པར་དུ་ཆབ་སྲིད་ཀྱི་གདོང་ལེན་བྱེད་དགོས་ཡ། འགྲོ་བ་མི་གཅིག་ཡིན་པའི་ངོས་ནས་ལས་དོན་སྒྲུབ་པའི་སྐབས་ལ་ཡིན་ནའི་ཁོ་དུས་དང་གནས་སྟངས་ཀྱི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གསུང་གནང་རྒྱུ་དེ་འདྲ་ཨ་ནི་ཁོ་ཟུག་ཤོས་འདི་གཅིག་བྱུང་བསམ་ནས་ངས་ཞུ་ཐུབ་ཡ་མི་འདུག་ངའི་མིང་ཚེ་རིང་དབང་ཕྱུག་ཡིན། ང་ལོ་61ཡིན། ཨ་ནི་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་བའི་ནང་ནས་ཟུག་ཤོས་འདི་ང་རང་ལ་ཨ་ནི་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ལབ་པ་དེ་རེད། ཨ་ནི་འདི་ད་ལྟ་སྐབས་སུ་བབས་པའི་ང་རང་གི་སྤྱི་ཚོགས་ནང་ང་རང་ལས་ཀ་བྱེད་ས་དེ་ནང་ལ་ངས་ཧུར་ཐག་བུར་ཐག་ད་ག་རང་སེམས་ལ་བཞག་ནས་ངས་ཨ་ནི་ལས་ཀ་ཞུ་གི་ཡོད། འདི་ངས་རྒྱལ་བ་རིན་པོ་ཆེ་ལ་བཀའ་བཞིན་སྒྲུབ་པའི་མཆོད་པ་དེ་ཡིན། འདི་ཞུ་ཡ་ཡིན། ངའི་མིང་ལ་ལྷག་པ་ཟེར་གྱི་ཡོད། ང་ལོ་62ཡིན། གོང་ས་མཆོག་གི་བཀའ་སློབ་ཨ་ནི་ང་རའི་སེམས་པ་ལ་ངེས་ཤོས་དང་ཟུག་ཤོས་འདི་ཨ་ནི་རང་རྒྱལ་གཞན་པ་མ་ཡིན་པ་ཨ་ནི་ཚང་མ་ལ་སྤྱི་སྙོམས་དྲང་བདེན་དགོས་ཡས་འདི་ཨ་ནི་ང་རའི་སེམས་ལ་ཟུག་ཤོས་བྱུང་སོང་ཞུ་ཡ་ཡིན། ངའི་མིང་ལ་ཚེ་སྟོབས་རྒྱལ་ལབ་ཀྱི་ཡོད། ང་ལོ་63ཡིན། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་གསུང་སྐྱོང་གནང་ནས་ཨ་ནི་སྤྱི་སེམས་བཟུང་ན་རང་དོན་ལེགས་འགྲུབ་ཟེར་ནས་འདི་ངའི་སེམས་པའི་ནང་ལ་དཔེ་མ་སྲིད་ཀྱི་ཨ་ནི་ངེས་བསྡད་ཡོད། ངའི་མིང་ལ་ཚེ་རིང་ཆོས་སྒྲོན་ཡིན། ང་ལོ་64ཡིན། ཨ་ནི་ང་རྒྱལ་བ་རིན་པོ་ཆེ་གི་གོང་ས་མཆོག་གི་བཀའ་སློབ་ནང་ནས་ཡག་ཤོས་དེ་ཁོ་རང་གིས་ག་དུས་ཡིན་ནའི་ཨ་ནི་སེམས་ལ་ཞི་བདེ་བཞག་གསུང་གི་འདུག་ཨ་ནི་སེམས་ལ་ཞི་བདེ་བཞག་སོང་ན་ཨ་ནི་སོ་སོ་ལ་བཟོད་པ་སྒོམ་ཡས་ཡོང་གི་རེད། ཨ་ནི་བཟོད་པ་སྒོམ་ཐུབ་ན་ཨ་ནི་སོ་སོ་དང་གཞན་གཉིས་ཆ་ལ་ཕན་གྱི་ཡོད་རེད། ཨ་ནི་བཟོད་པ་སྒོམ་མ་ཐུབ་ན་ཨ་ནི་རླུང་ལངས་ཤོར་གྱི་རེད། རླུང་ལངས་སོང་ན་ཨ་ནི་མི་གཞན་དག་ལ་གནོད་འདི་འདྲ་བྱེད་ཀྱི་རེད། ཨ་ནི་གནོད་དུས་ཕར་ཕྱོགས་མ་སྐྱིད་ཚུར་ཕྱོགས་མ་སྐྱིད་བྱེད་ཀྱི་རེད། བྱས་ཙང་ང་སེམས་ལ་ཞི་བདེ་བཞག་སོང་ན་ཨ་ནི་ང་རང་གི་སེམས་ལ་ཞི་བདེ་བཞག་ཡས་ཀྱི་ཨ་ནི་ག་དུས་ཡིན་ནའི་ཐབས་ཤེས་ཆེན་པོ་བཏང་གི་ཡོད། སངས་རྒྱས་བསྟན་དར་ཡིན། ལོ་65ཡིན། སྐྱབས་མགོན་རིན་པོ་ཆེ་བཀའ་སློབ་མང་པོ་ཡོད་པའི་ནང་ནས་ཨ་ནི་སྐད་ཡིག་སྲུང་སྐྱོབ་དང་དར་སྤེལ་གྱི་སྐོར་ལ་བཀའ་སློབ་གནང་བ་དེ་སེམས་ལ་ཕན་ཤོས་རེད་མཐོང་གི་འདུག་གང་ཡིན་ཟེར་ན། སྐད་ཡིག་ལ་བརྟེན་ནས་ང་རང་ཚོ་ཆིག་སྒྲིལ་དང་ད་ག་ནང་བཞིན་མ་འོངས་པའི་མདུན་ལམ་ཚང་མ་ལ་བརྟན་པོ་ཆགས་ཐུབ་ཀྱི་ཡོད་པ་སོང་ཙང་། སྐད་ཡིག་ཐོག་ལ་བཀའ་སློབ་གནང་ཡ་དེ་ཧ་ཅང་གི་གལ་ཆེན་པོ་དང་གནད་ལ་སྨིན་པ་ཞེ་པོ་ཅིག་མཐོང་བྱུང་ཞུ་ཡ་ཡིན། ངའི་མིང་ལ་བསྟན་འཛིན་བསོད་ནམས་ཡིན། ང་ལོ་66ཡིན། ཨ་ནི་སྐུ་མདུན་བཀའ་སློབ་ནང་ནས་ང་ལ་ཅིག་སོ་སོའི་མི་ཚེ་ནང་ལ་ཡིན་ནའི་རེད། ཨ་ནི་སྤྱིར་བཏང་གི་ཅིག་འཛམ་བུ་གླིང་ནང་ལ་ག་རེ་གལ་ཆེན་པོ་མཐོང་གི་འདུག་ཞུས་པ་ཡིན་ན། ག་དུས་ཡིན་ནའི་སྐུ་མདུན་གྱིས་ད་འཛམ་བུ་གླིང་འདི་ནང་ལ་བསྡད་མཁན་མི་རིགས་སུ་ཡིན་ནའི་རེད། ཆོས་ལུགས་ག་རེ་ཡིན་ནའི་རེད། ཚང་མ་ཅིག་མཉམ་དུ་གཅིག་སྒྲིལ་ཡིན་པ་འདི་གལ་ཆེན་པོ་ཅིག་ཞེ་པོ་ཅིག་ཡིན་པ་འདི་ག་དུས་ཡིན་ནའི་བཀའ་སློབ་གནང་གི་རེད། འདི་ངས་བལྟས་པ་ཡིན་ན་འཛམ་བུ་གླིང་འདི་ནང་ལ་དཔེ་གལ་ཆེན་པོ་མཐོང་གི་འདུག་ངའི་མིང་ལ་གནས་ཆུང་སྐུ་རྟེན་ཐུབ་བསྟན་དངོས་གྲུབ་ཟེར་གྱི་ཡོད། ད་ད་ལོ་ལོ་67སླེབས་ཀྱི་ཡོད། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་བཀའ་སློབ་རིམ་པ་མང་པོ་ཡོད་པ་ནང་ད་ང་རང་ལ་ཡ་ཐུང་ཙམ་ཅིག་ངའི་ཚོར་སྣང་ཞུ་ན། ཨ་ནི་ང་ཚོ་མིའི་སེམས་ཡོད་པ་དེ་སྲིད་དུ་ཨ་ནི་བརྩེ་སེམས་ཀྱི་རྒྱུན་ཡོད་པ་གཞིར་བཟུང་བྱས་བྱས། ཨ་ནི་ད་ག་ནང་ལྟར་གྱི་ཨ་ནི་སྙིང་རྗེའི་ས་བོན་དེ་རང་ཉིད་སྐྱེས་པ་ནས་ཨ་ནི་སེམས་ཀྱི་ཆ་ཤས་ཡིན་པས། དེ་ག་སོགས་རེད། ད་ཡ་གོང་འཕེལ་དུ་བཏང་ནས་གཞན་ཕན་གྱི་བློ་ཤུགས་ཆེན་པོ་བཏང་ཡ་དེ་གལ་ཆེན་པོ་ཡིན་པ་དེ་རྒྱུན་གཏན་ནས་སེམས་ནང་ལ་ངེས་བྱས་བསྡད་ཀྱི་ཡོད། ངའི་མིང་ལ་ཐུབ་བསྟན་ལུང་རིགས་ཟེར་གྱི་ཡོད། ཨ་ནི་ང་ལོ་68ཡིན། སྐུ་མདུན་བཀའ་སློབ་ད་ང་ལ་ཡ་ཟུག་ཤོས་ར་བ་དེ། སྐུ་མདུན་གྱིས་ད་ང་ཚོ་ད་ལྟ་བོད་པའི་རྩ་དོན་གྱི་ལས་ཀ་དེ་ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ལ་ཡ་ཨ་ནི་འགན་དེ་ཡོད་རེད། དེ་ཨ་ནི་སྤྱིའི་བདེ་རྩ་ལ་ཡ་ཐུག་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ལྟ་བར་དུ་ཧུར་ཐག་པ་ཐག་བྱས་པ་རེད། མ་འོངས་པ་ལ་ཡིན་ནའི་ཨ་ནི་ཧུར་ཐག་པ་ཐག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ཨ་ནི་འདིའི་ཐོག་ལ་ཡ་ཧུར་ཐག་པ་ཐག་བྱས་ཏེ་ཆོས་ཕྱོགས་ནས་ནི་ཨ་ནི་དཔེ་ད་ཆོས་དང་མཐུན་པའི་ལས་ཀ་གལ་ཆེ་ཤོས་ཅིག་རེད། འོ་དེ་འདྲའི་གི་གལ་ཆེ་ཤོས་དེ་ལ་ཡ་ཨ་ནི་ཕོགས་རིམ་དང་ཕོགས་དང་དེ་འདྲའི་གི་ཨ་ནི་འབྲེལ་བ་ར་བ་གལ་ཆགས་གི་མ་རེད། འོ་དེ་འདྲ་ཟེར་བྱས་བཀའ་སློབ་གནང་ཤག་ད་དེ་བཀའ་སློབ་དེ་ཞེ་དྲག་གི་གཟུགས་པོ་དང་གལ་ཆེན་པོ་ཞིག་མཐོང་སོང་། ངའི་མིང་ལ་བདེ་ཆེན་ཟེར་གྱི་ཡོད། ང་ལོ་69ཡིན། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ག་དུས་ཡིན་ན་འཆམ་པོ་ཅིག་གསུང་གི་ཡོད་རེད། ཨ་ནི་ང་རང་སྤུ་གུ་ལ་ཡི་དེ་ག་རང་ལབ་ཀྱི་ཡོད་ག་དུས་ཡིན་ན། ངའི་མིང་ལ་སྣང་ས་ཡིན། ཨ་ནི་ང་ལོ་70ཐམ་པ་ཡིན། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ནས་ད་སེམས་ལ་འཇུག་ཤོས་འདྲ་པོ་དེ། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་བྱས་ཅི་ཕན་གསུང་ཡས་དེ་ཨ་ནི་རྒྱུན་ལྡན་གྱི་འཚོ་བའི་ནང་ལ་ཡིན་ནའི་རེད། ལས་དོན་ལ་དཔེ་མ་སྲིད་པའི་ཕན་ཐོགས་ཆེན་པོ་འདུག་ཨ་ནི་གང་ཐུབ་ཐུབ་འདི་སེམས་ལ་བཞག་གི་ཡོད་ཞུ་ཡས་ཡིན། ངའི་མིང་ལ་ཚེ་རིང་གཡང་འཛོམས་ཡིན། ང་ལོ་71ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་བཞག་པ་དེ་བྱམས་སྙིང་རྗེ་སྒོམ་ཡ་དེ་ང་རང་འབད་བརྩོན་ཞུ་གི་ཡོད། ངའི་མིང་ལ་ལྷག་རྡོར་ཟེར་གྱི་ཡོད། ང་ལོ་72ཡིན། ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ནས་ད་ཅིག་བསམ་བློ་བཏང་དགོས་ཡས་གལ་ཆེ་ཤོས་དེ། ཨ་ནི་ག་དུས་ཡིན་ན་ཆོས་ཀྱི་སློབ་སྦྱོང་སྦྱང་ཡས་མཚོན་པའི་མི་ཡི་ལས་ཀ་ག་རེ་ཡིན་ན་ཡང་ཀླད་པ་བེད་སྤྱོད་བཏང་ནས་ཨ་ནི་བྱས། བསམ་བློ་མ་བཏང་བྱས་ནས་མི་གཞན་དག་ཅིག་ལ་རྒྱུག་འགྲོ་ཡས་དེ་མ་བྱེད་གསུང་གི་འདུག་བ། ངའི་མིང་ལ་ཤེས་རབ་དབང་པོ་ཡིན། ང་ལོ་73ཡིན། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་སྙིང་ཟུག་ཤོས་དེ། སེམས་ཤུགས་ནམ་ཡང་མ་ཆག་གསུང་གི་ཡོད་རེད། སེམས་ཤུགས་མ་ཆག་ན་ལས་དོན་འགྲུབ་ཡ་ཡོད་རེད་ཞུ་ཡ་ཡིན། ངའི་མིང་ལ་ངག་དབང་ལྷ་མོ་ཡིན། ལོ་74སླེབས་ཀྱི་ཡོད། གོང་ས་མཆོག་གི་བཀའ་སློབ་ཡོད་དོ་ཅོག་གི་ནང་ནས་ཨ་ནི་བྱམས་སྙིང་རྗེ་འདི་ད་གཙོ་བོ་གཅིག་དེ་བཀའ་སློབ་ཡིན་པ་སོང་ཙང་། ཨ་ནི་རང་ངོས་ནས་ཡིན་ནའི་གི་གང་བྱེད་ཐུབ་པ་དང་བྱམས་སྙིང་རྗེ་འདི་གི་ཆེད་དུ་ལ་ཨ་ནི་དབང་པོ་སྐྱོན་ཅན་གྱི་སློབ་གྲྭ་ཨ་ནི་སྙིང་སྟོབས་གླིང་དེ་བཙུགས་ནས་ཨ་ནི་ལོ་26གི་རིང་ལ་ཡ་ཨ་ནི་ཞབས་ཕྱི་ཞུ་དང་ཞུ་མུས་ཡིན། ང་མིང་ལ་ཡེ་ཤེས་རྒྱ་མཚོ་ཡིན། ང་ལོ་75ཡིན། ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ནང་ལོགས་ན། ཨ་ནི་བོད་ཆོལ་ཁ་གསུམ་དེ་དགའ་ན་དགའ་མཉམ། སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ་ཡིན་གསུངས་བཞག་པ་འདི་ལ་ཡ། ང་བཀའ་སློབ་ཚང་མའི་ནང་ནས་སེམས་པ་ལ་ཟུག་ཤོས་འདྲ་བོ་འདི་ཡིན་ཞུ་ཡ་ཡིན། ངའི་མིང་ལ་ཚེ་རིང་བུ་ཁྲིད་ལབ་ཡོད། ང་ལོ་76ཡིན་ལ། ང་ཡང་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ནང་ལ་སྙིང་བཅངས་ག་རེ་ཡོད་ཟེར་ན། བོད་སྤྱི་པའི་རྩ་དོན་ལས་འགུལ་ག་རེ་བྱས་པ་ན་ལྷག་བསམ་རྣམ་དག་དང་དྲང་བདེན་བྱེད་དགོས་ཞེས་བཀའ་ཕེབས་པ་ཞིག་སོང་། ང་རང་ས་འཐུས་བོད་ཚོགས་ས་འཐུས་རེད། དབུས་གཙང་རྒྱུན་ལས་རེད། བུད་མེད་ལྷན་ཚོགས་ནང་ལ་རེད། ལོ་30་སོ་རང་ཞབས་ཕྱི་ཞུས་ཡིན། དེའི་རིང་ག་ལ་ཡ་ལྷག་བསམ་རྣམ་དག་དང་དྲང་བདེན་བྱེད་དགོས་ཡོད་ལྟ་བ་ཁུར་བསྡད་མཁན་ཅིག་ཡིན་ལ། ངའི་མིང་རྡོ་རྗེ་ཡིན། ང་ལོ་77ཡིན། གོང་ས་མཆོག་གི་བཀའ་སློབ་གཞིར་བཟུང་ད་ཞོགས་ཀ་ནས་ཡ་དེ་བསམ་བློ་དེ་ག་རེ་ཟེར་ན། སོ་སོ་དེ་མི་ལ་ཕན་པའི་བསམ་བློ་ཞིག་འོ་དེ་ཁུར་བསྡད་ཡོད། ང་ནི་དབང་ཆེན་རྫོང་ལས་ཡིན། ལོ་78ཡིན། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཟབ་ཤོས་དེ་ནི་མཐོ་དམན་མཐའ་དག་པའི་ལ་སེམས་བཟང་པོ་བྱེད་རྒྱུ་དེ་རེད་གསུངས་ཡོད། ད་དེ་རང་ཡིན་ལ། ངའི་མིང་ལ་པད་མ་ཆོས་འཛིན་ལབ་ཡོད། ཨ་ནི་ང་ལོ་79ཡིན་ད་ལོ། དེ་ནི་ རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ངའི་ཟུག་ཤོས་དེ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་གོ་འཕང་ཐོབ་ལས་ཀྱི་ནུས་ཤུགས་ཡོད་རེད་གསུང་རྒྱུ་དེ་ཕན་ཐོགས་ཤོས་འདུག་མི་ཚེ་ལ། ངའི་མིང་ལ་སྐྱིད་འཛོམས་སྒྲོལ་མ་ལབ་ཀྱི་ཡོད། ངའི་ལོ་80་ཡིན་ལ། གོང་ས་མཆོག་གི་བཀའ་སློབ་ལ་སེམས་པ་རྒྱ་ཆེན་པོ་ཡོད་ན་དཀའ་ངལ་ཆུང་དུ་འགྲོ་གི་རེད་གསུང་གི་འདུག་དེ་ངའི་སེམས་ལ་བཞག་ཡོད། ངའི་མིང་ལ་བརྩོན་འགྲུས་བཟང་པོ་ཟེར་གི་ཡོད། ལོ་80་ཆགས་ཚར་ཡིན། རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་གསུང་སྐབས་དེ་ལ་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་རྡོག་རྩ་གཅིག་སྒྲིལ་ན་དགའ་ན་དགའ་མཉམ་སྡུག་ན་སྡུག་མཉམ། དེ་ང་རང་གི་སེམས་པ་ནང་ལ་དེ་གསུང་སྐབས་བྱུང་སོང་། ངའི་མིང་ལ་གཡང་འཛོམས་ཡིན། ལོ་82་ཡིན། རྒྱལ་བ་རིན་པོ་ཆེའི་བཀའ་སློབ་ཆེ་གི་ཆུང་ལ་བྱམས་སྐྱོང་། ཆུང་གི་ཆེ་ལ་གུས་ཞབས་དགོས་རེད་གསུང་གི་འདུག་ང་མིང་བཀྲ་ཤིས་ཆོས་གྲགས་ཟེར། ལོ་83་ཡིན། སྐུ་མདུན་གྱིས་ཆུ་གཙང་མ་ཉར། རླུང་གཙང་མ་ཉར། ཁོར་ཡུག་གཙང་མ་ཉར་དགོས་རེད་གསུངས་འདུག་དེ་འདི་ང་གི་སེམས་ནང་ལ་ཡག་པོ་བརྩི་བྱུང་ཅིག་ངའི་མིང་ལ་སངས་རྒྱས་བཟང་མོ་ཟེར་འོ། ང་ལོ་84་ཡིན། རྒྱལ་བ་རིན་པོ་ཆེ་མི་ཚེ་ཟེར་མཁན་དེ་ཐུང་ཐུང་རེད། དེ་དོན་དུ་ལྡན་པ་ཅིག་དགོས་རེད་གསུང་གི་རེད་ཟེར། དེ་ང་སེམས་པ་ལ་དཔེ་ཟུག་ཤོས་བྱུང་སོང་། ངའི་མིང་ལ་ཟླ་བ་བཟང་པོ་ཟེར་གི་ཡོད། ང་ལོ་85་ཡིན། ངའི་སེམས་ལ་ཟུག་ཤོས་དེ་རྒྱལ་བ་རིན་པོ་ཆེ་གི་བྱམས་སྙིང་རྗེ་ལ་སྒོམ་ཡག་དེ་ཡག་པོ་བྱེད་ཀྱི་འདུག་དེ་གཞན་ལ་ཕན་པ་རང་སེམས་ལ་ཟུག་པ་ང་རང་གཏན་དུ་དེ་བསམ་བློ་ཁོ་རང་ཁུར་བསྡད་ཀྱི་ཡོད། ང་མིང་བྱང་ཆུབ་ཡིན། ལོ་86་ཡིན། སྐྱབས་མགོན་རིན་པོ་ཆེ་དུས་དང་པོའི་བཀའ་སློབ་གནང་ཡའི་སྒང་ལ་ཨ་ནི་སེམས་པ་བཟང་པོ་བྱེད་ཡ་དང་ཨ་ནི་མི་ལ་ཕན་བཏགས་ཡ་དང་དེ་འདྲའི་བཀའ་སློབ་གནང་གི་འདུག་ང་རང་སེམས་ལ་ཟུག་ཤོས་དེ་དེ་སེམས་ལ་ཟུག་ཤོས་བྱུང་ཞུ་ཡ་ཡིན། ངའི་མིང་ལ་ཡ་ཕུན་ཚོགས་ཚེ་རིང་ཟེར་བྱས་ནས་ལབ་ཀྱི་ཡོད། ཨ་ནི་ང་ད་ལོ་ལོ་87་ཡིན། ཨ་ནི་ད་ལྟ་སྐུ་མདུན་བཀའ་སློབ་རྣམས་དཔེ་ནི་སྙིང་ལ་བཅངས་དགོས་ལྟེ་བ་རེད་དེ། ད་རང་གི་ལག་ཤེས་དེ་ཨ་ནི་མི་ལ་ཡ་ག་ཚད་བསླབ་ཐུབ་ཐུབ་བསླབ་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་དེ་བཀའ་སློབ་ཕེབས་ནས་དེ་1962་ཟེར་བ་རེད། བྱས་ཙང་ད་འདི་ད་ལྟ་བར་དུ་སེམས་ལ་བཅངས་ནས་ཨ་ནི་དགེ་ཕྲུག་ལ་ཆ་བཞག་ནས་ད་དགེ་ཕྲུག་300་400་ཙམ་ཅིག་གིས་ཨ་ནི་བསླབ་བྱས་དེ་འདྲས་བྱས་ནས་ང་རའི་འདི་བྱས་བྱས་སེམས་བཟང་པོ་བྱས་ནས་ག་ཚད་བསླབ་ཐུབ་ཐུབ་ཅིག་བསླབ་བྱས་དེ་འདྲས་ཅིག་བྱས་པ་ཡིན་ཟེར་བྱས་ནས་འདི་ཞུ་ཡ་ཅིག་ལ་ཡིན། ངའི་མིང་ལ་ཕུར་དབང་ཡིན། ལོ་88་ཡིན། དེ་ནས་ད་ནམ་ཞག་རྒྱུན་ལྡན་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཚོ་དཔེ་མ་སྲིད་ཡག་པོ་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེའི་བཀའ་སློབ་ལ་དེ་ནི་ང་རང་ཚོ་བོད་པ་ཚོ་ཤ་ཁྲག་གཅིག་པ་མི་རྒྱུད་ཡིན་དུས་ཙང་ནས་ཚང་མ་མཐོ་ས་བརྗེ་རེས་བྱས་ནས་དེ་ནི་གལ་ཆེ་ཤོས་དེ་ལ་ད་སྐད་དང་ཡི་གེ་དེ་མ་ཉམས་གོང་འཕེལ་ཉམས་པ་སླར་གསོ་ཡོང་བ་ཅིག་བྱེད་དགོས་ཀྱི་རེད་ཟེར་རྟག་པ་རེ་ཞིག་གསུངས་འདུག་ད་དེ་ང་དཔེ་མ་སྲིད་ཀྱི་སེམས་ལ་ཕན་པོ་དང་ཡག་པོ་ཞེ་ཅིག་མཐོང་སོང་། ག་རེ་ཟེར་ན་ང་ཚོ་བོད་པ་སྐད་དང་ཡི་གེ་དེ་ད་ཆོས་ཀྱི་རྩ་བ་ཤེས་དགོས་ན་དེ་ནི་སྐད་དང་ཡི་གེ་ལ་གཏུགས་ན་མ་གཏོགས་ཅིག་དཀའ་ལས་ཁག་པོ་ཡིན་དུས་ཙང་ནས་དེ་ང་དེ་ལ་སེམས་ལ་ཕན་པོ་ཞེ་དྲག་བྱུང་སོང་། ང་མིང་ལ་ཚེ་དབང་སྒྲོལ་མ་ཡིན། ང་ལོ་89་ཡིན། སྐུ་མདུན་གྱི་བཀའ་སློབ་ལ་སེམས་པ་སྐྱིད་པོ་ཞིག་གསུང་གི་འདུག་ཨ་ནི་ང་མ་ཎི་བགྲང་ལྷོད་ལྷོད་བྱས་ནས་བསྡད་ཡོད། ངའི་མིང་ལ་བྱམས་པ་ཟེར་གི་ཡོད། ལོ་90་ཡིན། ཨ་ནི་སྐུ་མདུན་མཛད་པ་འཕྲིན་ལས་ང་ཚོས་ཁོ་ན་ཚོས་ག་འདྲ་ག་འདྲ་ཡིན་ན་ཁྱེད་ལ་ཕན་སོང་ག་འདྲ་འདུག་གསུངས་འདུག་དེ་ནི་ངས་ནི་སྐུ་མདུན་མཛད་པ་འཕྲིན་ལས་ང་ཚོས་ཞུ་ཐུབ་ཡ་མ་རེད། འདི་ཡག་ག་འདུག་འདི་སྡུག་ག་རེད་ཟེར་ཡ་མི་འདུག་བཀའ་སློབ་ཟུར་དེ་ཁོང་བཀའ་སློབ་ང་ཚོས་དྲན་མེད་རེད་ཞུ་དགོས་ཡ་ཡོད་མ། ད་ཁོང་བཀའ་དྲིན་ལ་ད་ང་ཚོ་བོད་སྐྱ་སེར་ཆེན་མ་ལངས་འདོད་ལ་དེ་ལ་ལག་པ་བྱོས་ཞུ་ཡ་ཅང་མི་འདུག་ང་རང་གི་བཀའ་དྲིན་གསུམ་དེ་གི་རྩ་བ་བླ་མ་ཡིན།